ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་སྐྱག་རྫུན་ལབ་མཁན་དང་ཧམ་པ་བཤད་མཁན་ལ་ནམ་ཡང་དགག་པ་རྒྱག་གི་ཡིན་ཟེར་གྱི་ལབ་ཡོང་གི་ཡོད། ཟེར་གི་རྒྱུ་མཚན་འདྲ་པོ་ཅི་ཟེར་ན་ད་ལྟ་དེ་ཡང་བརྙན་ཐུང་ཅིག་གཏོང་གི་འདུག་བ། དེ་བུ་མོ་གཅིག་གིས་བོད་ཀྱི་གསོ་བ་རིག་པ་གི་ནང་ལ་གཟི་དེ་དཔེ་སྨན་གྱི་ནུས་པ་ཡོད་རེད་ཟེར་གི་རྒྱ་སྐད་ཡག་པོ་མ་བྱས་ཅིག་བཤད་གི་འདུག་དེ་ངས་ཙམ་ཙམ་ཅིག་ལབ་པ་ཡིན། རྗེས་ཀྱི་ནང་ལ་ཁོས་རྗེས་ཀྱི་ནང་ཡོད་རེད་ལབ་གི་འདུག་བ། ངས་རྗེས་ཀྱི་ནང་ལ་མཐོང་མ་མྱོང་ཟེར་ཙམ་ཙམ་ཅིག་ལབ་པ་ཁོ་ཧ་གོ་གི་མ། ཁོ་དེ་དགག་པ་ག་གེ་མེད། ཁོ་ཕ་གི་སྨན་པ་ཡིན་ས་མ་རེད། ཕ་བལྟས་ན་མི་གི་ག་རེ་ཟེར་ན་དེ་ལབ་གི་རེད། དེ་ངས་རྩེད་མོ་རྩེ་གོ་མ་ཅིག་ལབ་པ་ཡིན། ད་དེ་གཏོང་ཚར་དུས་ཡང་དེ་ར་ལ་བླ་ལོག་གྲྭ་ལོག་རེ་བྱས་དེ་ཚོ་མི་མཁས་མཁས་མདོག་བྱེད་མཁན་ཁ་ཁ་ཅིག་ལོང་ཡོང་གི་འདུག་ཨ་ནི་དྲ་མིང་ལ་ར་ཏྲི་ཟེར་བོད་ཡིག་ལ། རྒྱ་ཡིག་ལ་པའོ་ཅུན་ཟེར་བྲིས་ག་ཟེར་གྱི་འདུག་ཅི་ལྟ་བ་ཁོ་གི་དྲ་རྒྱ་ལ་གོ་ཡ་དེ་དཔལ་ཡུལ་དགོན་པ་གི་དགོན་པ་དང་བླ་མ་དེ་ཚོ་རེད་ཤག་ད་དཔལ་ཡུལ་ཚང་གི་གྲྭ་ལོག་ཅིག་ཡིན་ས་རེད། ག་རེ་ལབ་གི་ཟེར་ཁོ་ང་མ་དགའ་བ་ཡིན་ས་རེད་བ། ཨ་ནི་ཆང་མ་འཐུང་ན་མེད་པ་ཆགས་གི་མ་རེད་ཟེར། ཁོ་རང་གི་སྐད་དེ་ངས་ཤེས་གི་ཡོད་མ་རེད་མ་རེད། ངས་རྩ་བ་ཉིད་ནས་འཐུང་མ་ཅིག་ཟེར་གི་ཡོད་མ་རེད། དཔེར་ན་ཤེལ་སྒོང་ཤེལ་འདི་དུ་དེ་ཚོ་ཡོད་རེད་བ། ངས་རྗེས་ཀྱི་ནང་ལ་འཐུང་མ་བྱུང་ཟེར་དུས་རྗེས་ཀྱི་ནང་ལ་དེ་མ་འཐུང་ཟེར་དུས་མེད་པ་ཆགས་ཚར་རེད་བ། མ་གཏོགས་ལ་རྗེས་ཀྱི་ལྟ་མ་མྱོང་ཡོད་ས་མ་རེད་དེ་ངས་ལབ་མེད། མགོ་ནས་མཐའ་ནས་བལྟས་ལ་ངས་མ་ཡོད་མ་རེད་ཟེར་དུས་ད་ཡང་དེ་ལབ་གི་འདུག་དེ་མེད་པ་མ་ཆགས་ཟེར། ངས་དེ་དུས་ནས་ཧ་གོ་སོང་། ཨོ་ད་ཆགས་མ་ཆགས་ཟེར་ཅིག་བཤད་དེ་གི་གྲྭ་ལོག་ཅིག་རེད་དྲན་བྱུང་། ཡིན་ན་ཡང་ཨ་ནི་ད་སྤྱིར་བཏང་ང་ཚོ་གི་རྙིང་མ་ཆོས་ཀྱི་གྲྭ་པ་དེ་ཚོ་གི་ཆགས་མི་ཆགས་ཟེར་ཡ་དེ་ལ་ཨ་བུ་ནི་ཚོ་སྐད་ཅིག་པ་རེད། དགེ་ལུགས་པའི་གཏོང་བཟོ་ལ་རེད་མ་གཏོགས་ནང་དོན་ག་རེ་ཧ་གོ་གི་ཡོད་མ་རེད། ཡིན་ན་བཤད་ན་དགེ་ལུགས་པ་གྲྭ་པ་ཅིག་གིས་ཆགས་མ་ཆགས་ཟེར་ན་ཨོ་ཏན་ཏན་ངེད་ཀྱི་སྐད་ཆ་འདིར་ཅི་ཡང་ཅིག་མི་འགྲོ་དྲན་ཡ་ཡོད་རེད། ཨ་ནི་རྙིང་མ་ཚོ་གི་ཁྲིམས་ཐོག་འདུག་གི་མཁན་པོ་དེ་ཚོ་གི་ཆགས་མི་ཆགས་ཟེར་དུས་རྒན་པོ་ཁོ་ཡ་ཅིག་ཨ་བུ་ནི་ཚོ་གི་སྐད་ཆ་སྐད་གཏོང་ཅིག་དགེ་ལུགས་པའི་གཏོང་རེད་འདུག་བ། ཁོས་དེ་ལབ་ཤག་དེ་དེ་སྐད་དེ་ངས་ཤེས་ཡོད་མ་རེད། ད་ངས་དེ་ལ་ཕར་གྱི་ལན་བརྒྱབ་ནས་རྗེས་ཀྱི་ནང་ལ་མི་འདུག་བ་ཟེར་དེ་ཕར་གྱི་ལན་བྲིས་ཡོད། བྲིས་ཡོང་དུས་ཡང་དུག་སེལ་ཟེར་ཡ་གྱི་དྲ་གྲོགས་གཅིག་ལོངས་ཀྱི་ཁོ་ཕར་གྱི་དབུས་གཙང་གི་ཕར་གྱི་ཤིས་ཙང་གཙང་ཡི་ཞོ་ཡན་གྱི་དགེ་རྒན་ཡིན་ན་སློབ་མ་ཡིན་ན་ཅི་ཡིན་ས་རེད། ཨོ་དེ་རྗེས་ཀྱི་ཤིག་རིན་པོ་ཆེ་ཡི་ནུས་པ་སྐད་ས་ནང་ལ་ཟིན་ཡོད་པ་རེད། ཞེ་དྲག་གི་ནུས་པ་དེ་ཤེལ་སྒོང་ཤེལ་དེ་ནང་ལ་ཡོད་པ་རེད་ཟེར་མཆན་བུ་ཅིག་རྒྱག་གོ། ད་ངས་ཅིག་བལྟས་པ་ཡིན། ཁོ་གི་དྲ་རྒྱ་ལ་སྒོ་ཅིག་དེ་ཙང་ཡུན་ཞོན་ཡན་དུ་ཙང་ཡུན་ཞོན་ཡན་གྱི་དགེ་རྒན་ཡོང་ག་འདས་པ་དེ་དེ་ཚོ་གོ་སྐབས་ཅིག་འདུག་ཕལ་ཆེར་སློབ་ཕྲུག་ཅིག་ཡིན་ས་རེད། དེ་སྐྱག་རྫུན་མ་ལབ་ཧམ་པ་མ་བཤད། རྗེས་ཀྱི་ནང་ལ་ཨ་ནི་གཟི་ཟེར་ཡ་གི་ནུས་པ་རྩ་བ་ཉིད་ནས་ཡོད་པ་མ་རེད། ཤི་རྗེས་ཀྱི་ནང་ཡོད་པ་རེད་ཟེར། རིན་པོ་ཆེ་གི་སྦྱོར་བ་གི་ལེའུ་དེ་བཤད་ཕྱི་མ་རྗེས་ཀྱི་ལེའུ་11པ་རིན་པོ་ཆེ་གི་ལེའུ་རེད། དེའི་ནང་ལ་གཟི་ཟེར་ཡ་གི་ཡི་གེ་དེ་འདུག་དང་མི་འདུག་ཅིག་ལྟ་རོགས་གྱིས། ཨ་ནི་སྨན་གྱི་ནུས་པ་བཤད་ཚར་དེ་བཤད་ཀྱི་ལེའུ་29པ་རེད། དེ་ལ་ནུས་པ་ཅུང་ཟད་ཟེར་རེད། འོ་དེའི་ནང་ལ་དཔེར་ན་གསེར་གྱི་ཚེ་བསྲིང་། རྒས་ས་ཡིད་དུ་གསལ། དངུལ་གྱི་ཆུ་ཟོས་ན་དང་རྣག་ར་གིན་ཟེར། རེ་རེ་ཁ་རིན་པོ་ཆེ་རེ་རེ་ཁ་ནུས་པ་ཡོད་པ་དེའི་ནང་ལ་གཟི་འདུག་དང་མི་འདུག་མི་འདུག་བ། ཨ་ནི་ད་ཤི་གི་ནུས་པ་རྒྱུད་ཀྱི་ནང་ལ་གཟི་སྐྱེ་དགོས་ཡོད་རེད་ཟེར། ད་ག་བ་ཡོད་རེད། བཤད་ཀྱི་གི་ཨ་ནི་ནུས་པ་ཅུང་ཟད་ན་ཡོད་རེད་དོ། ཕྱི་མ་རྗེས་ཀྱི་རིན་པོ་ཆེ་གི་ལེའུ་ནང་ཡོད་རེད། དེ་གཉིས་ཀྱི་ནང་ལ་ནི་མི་འདུག་ད་ག་བ་ཡོད་རེད། དེ་འདྲ་ཞིག་སྐྱག་རྫུན་བཤད་ཧམ་པ་བཤད་མ་ཤི་སྟོང་ང་ཚོས་ཨ་ནི་སྐྱག་རྫུན་བཤད་ཧམ་པ་བཤད་ཚོད་ཚོད་ཅིག་བཤད་བསྡད་དེ་བོད་ཀྱི་སྨན་པ་བླ་མ་གཉིས་ཀྱི་ཁྱད་ཆོས་འདྲ་པོ་མཚན་ཉིད་འདྲ་པོ་ཅིག་རེད་ཤག་དེ་མི་བཟོ་རོགས་གྱིས། བོད་མི་མང་མགོ་སྐོར་མ་བསྡད། ཨ་ནི་ཤེས་ན་ཤེས་ལེ་རེད། མ་ཤེས་ན་ཁ་ཁ་བསྡད་དེ། ཡང་ན་ཅིག་ལན་རྒྱག་དེ་ན་རྗེས་ཀྱི་དེ་མགོ་མཐའ་ལ་ཡག་པོ་ཅིག་ལྟོས། དེའི་ནང་ལ་གཟི་ཟེར་ཡ་འདུག་དང་མི་འདུག་དེ་འོ་དེ་རེད། བྱས་ཙང་ངས་ད་ལྟ་བཤད་དགོས་པའི་རྒྱུ་མཚན་དེ། རྒྱུད་ཀྱི་ནང་ལ་གཟི་གི་ནུས་པ་ཡོད་མ་རེད་ཟེར་འདི་ད་ཡོད་རེད་ཟེར་ཡང་ཡར་ལོང་གི་འདུག་བ། ཆོས་མ་རིག་ན་མ་ཆད་མེད་པས་མ་ཆད་ཟེར། ཨ་ནི་ངས་སྤྱིར་བཏང་གི་མ་མཐོང་ཟེར་གི་ཡོད་མ་རེད། རྒྱུད་ཀྱི་ནང་ལ་མ་མཐོང་ཟེར་གི་ཡོད་རེད་བ། འོ་བྱས་ཙང་ངས་ད་ལྟ་འདི་ཚིག་ཁ་ཁ་བཤད་དགོས་དེ་ག་རེ་ཟེར་ན། བོད་ཀྱི་བླ་མ་དང་སྨན་པ་ཧམ་པ་ཚ་བོ་ཡོན་ཏན་མེད་མཁན་ཨ་ནི་སྐྱག་རྫུན་བཤད་འདོད་མཁན་དེ་ཚོ་ག་དུས་ཡིན་ན་ངས་དགག་པ་བྱེད་ཀྱི་ཡིན། ཁ་རྡུང་སྤྲད་ཀྱི་ཡིན། སྐད་ཆ་རྫུན་མ་གཅིག་ལབ་ན་གཅིག་ལ་དགག་པ་རྒྱག་གི་ཡིན། གཉིས་ལབ་ན་གཉིས་དགག་པ་རྒྱག་གི་ཡིན། དགའ་ན་ཡང་དེ་ཡིན། མ་དགའ་ན་ཡང་དེ་ཡིན། ལྷག་པར་ཅན་དུ་དེང་སང་ཁྱོད་རང་ཚོ་གི་ལྕགས་ཟུར་དེ་ལ་ཨ་ནི་ཁམས་ཕྱོགས་ཀྱི་བློ་ཞན་ཞན་འདྲ་པོ་དེ་ཚོ་ལ་ཏོག་ཙམ་ཤུགས་རྐྱེན་ཐེབས་ཡོང་གི་འདུག་མ་གཞི་ད་ལྟ་བསམ་བློ་ཡོང་སྟངས་བྱས་ཏེ་ང་ཚོ་བོད་དེ་ལ་འཇོན་པོ་མང་པོ་ཡོང་གི་འདུག་དབུ་ཤུགས་ཚུལ་དུ་བ་ལས་མི་སྡུག་ཅག་ཉུང་ཤས་ཅིག་གིས་སྐྱེས་པ་སྡུག་པོ་ཞིག་ཨ་ནི་བོད་པ་ཐམས་ཅད་དུ་སྡུག་པོ་འདྲ་པོ་ཞིག་མཐོང་བསྡད་ཀྱི་ཡོད་རེད་མ་གཏོགས། ང་ཁ་སང་དབུ་ཤུགས་ཚུལ་སྐོར་ར་ཅིག་རྒྱག་ལ་ཕྱིན་པ་ཡིན། ཚོང་ཁང་མང་ཆེ་བ་བཟོ་མཁན་དེ་བོད་པ་རེད་ག་ང་ཚོ་བོད་པ་དེ་ཨོ་ཙི་རེད། འཇོན་པོ་འདུག་ཨ་དྲན་གྱི་འདུག་བོད་པ་བརྒྱ་ཆ་90་དེ་ཡག་པོ་ཡོད་ས་རེད། དེའི་ནང་ལ་ཨ་ནི་ཚེ་ཟ་གོང་ལ་ཞུ་ལི་ཅིག་གི་མཛད་ཟེར་ཡ་རེད། དབུ་ཁུ་སི་ལ་ཆ་གྱོང་པོ་ཞིག་འགྲོ་འདུག་གི་ཁ་ཤས་ཅིག་གི་བོད་པ་ཅིག་མཛད་ཡོང་གི་འདུག་དེ་ག་ནང་བཞིན་གྱི་ཁམས་ཀྱི་ཕྱོགས་ལ་ཡང་མི་འཇོན་པོ་དཔེ་མང་པོ་རེད། བློ་ཁོག་ཆེན་པོ་སྤོབས་པ་ཆེན་པོ་ཡིན་མཁན་མང་པོ་རེད་དེ། ད་ལྟ་ཡང་ཡོན་ཏན་མེད་མཁན། ཨ་ནི་སློབ་གསོ་མེད་མཁན། ཁྱིམ་གྱི་རྒྱགས་ཟེར་ན་ཅ་ཅོ་མེད་མཁན། མི་ཡི་ཅ་ཅོ་དེ་མི་ཡི་སྤྱོད་ཡང་དེ་དེ་འདྲ། ཨ་ནི་རྐུན་མ་ཁྲམ་པ་འདྲ་འགྲོ་དོན་གྱི་སྤུ་གུ་ཁ་ཤས་ཀྱི་སློབ་གྲྭ་འགྲོ་མ་མྱོང་ཟེར་དེ་ཚོ་གི་སྡུག་པ་ཁ་ཤས་ཅིག་གི་སྡུག་རུ་ཉེ་ཟེར། ཨ་ནི་ཐད་གཏོང་འདྲ་པོ་གཏོང་། མགོ་འདྲ་པོ་བསྐོར། གྲུ་རུ་གྲུ་ཡིན་ན་ཅིག་འཇོག་དགོས་ཟེར་འགྲོ་དེ་དུས་ད་ཁམས་པ་ཚང་མ་དེ་སྡུག་པ་དེ་དྲན་ཡང་འདྲ་པོ་ཞིག་བཟོ་འོང་གི་འདུག་བ། ཡིན་ན་ཡང་ཞིབ་ཆ་ཞིག་ལྟ་དུས་ཁམས་པ་གི་མི་མང་ཆེ་བ་དེ་འཇོན་པོ་ཡོད་རེད། ཡག་པོ་ཡོད་རེད། ད་ཉུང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 ་ཅིག་གིས་ཚང་མ་མཛད་ཡོང་གི་འདུག་ཨོ་སྐད་ཆ་བཤད་དུས་ཚང་མ་གཟབ་གཟབ་གནང་རོགས་གྱིས། ལྕགས་རྩི་མ་ལ་སྨན་པ་དང་བླ་མ་གཉིས་ལ་ལྷག་པར་དུ་འབོད་སྐུལ་ཞུ་གི་ཡོད་གོ། བཀྲ་ཤིས་བདེ་ལེགས།